རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་གི་སློབ་ཚན་དེ་ག་རེའི་སྒང་ལ་ཡིན་ཞུས་པ་ཡིན་ན། ད་ང་ཚོ་དྲ་ལམ་སློབ་ཁྲིད་ཀྱི་བརྒྱུད་རིམ་ནང་ལོགས་ནས། ཨ་ནི་ང་ཚོ་སློབ་ཁྲིད་བྱེད་པའི་སྐབས་སུ་དགེ་རྒན་གྱི་ངོས་ནས་སློབ་ཁྲིད་ཐབས་ལམ་དང་འབྲེལ་བའི་ཨ་ནི་བྱེད་ནུས་གསར་པ་ཅིག་ཡོད་རེད། དེ་ཆེད་དུ་དེ་རྣམ་པ་ཚོ་ལ་ངོ་སྤྲོད་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་གི་སློབ་ཁྲིད་དངོས་སུ་སློབ་ཕྲུག་མཉམ་དུ་ཐུག་ནས་སློབ་ཁྲིད་བྱས་པ་ཡིན་ན་རེད། ད་ག་ནང་བཞིན་གྱི་དྲ་ལམ་གྱི་བརྒྱུད་ནས་སློབ་ཁྲིད་བྱས་པ་ཡིན་ན་རེད། ཐབས་ལམ་དེ་དཔེ་མི་སྲིད་པའི་གི་ཅིག་དགོས་མཁོ་དང་ཡང་ན་མེད་དུ་མི་རུང་བའི་གི་ཨ་ནི་འདུག་ཅིག་ཆགས་བསྡད་ཀྱི་འདུག་རེད་བ། འོ་དེ་བྱེད་དུས་རྣམ་པ་ཚོ་ལ་ནི་ཅིག་དུས་ཚོད་ཐུང་ཐུང་ཅིག་གི་ངོས་ནས་འདུག་ཅིག་ཞུས་ན་བསམ་བྱུང་། འདི་ག་རེ་ཡིན་ལབ་ན། ད་ཡི་གེ་ཁོ་རང་གི་ངོ་གདོང་དེ། ངས་ཅིག་ལབ་ད། ངས་ཅིག་ལབ་ག་དེ་འདྲ་ཅིག་ཡོད་རེད་བ། དེ་ནས་ཅིག་ལབ་ད། དེ་འདྲའི་ལབ་ཡ་ཡོད་རེད་བ་ང་ཚོ། ད་ག་ནང་བཞིན་གྱི་ཧ་གོ་སོང་ངས། ཧ་གོ་སོང་ངས། རེད་པས། ཤེས་སོང་ངས། ཤེས་སོང་པས། ཞེས་པ་ལྟ་བུ་དུས་ཚོད་བཅད་ཐབས་ཀྱི་དྲི་བ་ཁག་སྤང་ཐུབ། དཔེར་ན་ཨ་མ་ལབ་ན་ཨ་མ་རེད་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། དེ་ལབ་དུས་ཧོ་ག་དེ་བས་ཡིན་པས་ན་རྣམ་པ་ཚོ་གི་ཅིག་འདི་ཚོ་ད་དུས་ཚོད་བཅད་ཐབས་ཀྱི་དྲི་བ་དེ་འདྲ་གས་མ་རེད། ད་ནི་ང་ཚོ་བོད་སྐད་ཀྱི་ནང་ལོགས་ནས་དྲི་བ་ཚད་ལྡན་འདྲ་ཅིག་ཆགས་བསྡད་འདུག་ཨ་བསམ་བསམ་དེ་འདྲའི་མཐོང་སྣང་ཏན་ཏན་བྱུང་སྲིད་ཀྱི་རེད་པ། ཡིན་ན་ཡང་འདི་ག་རེ་ལབ་ཀྱི་ཡོད་རེད་ལབ་ན། ད་ང་ཚོ་ཀྱི་སྐབས་བབ་ཀྱི་ད་དུས་ཚོད་དེ་དང་བྱས་ནས་འགྲོ་བསྡད་ཀྱི་ཡོད་དུས། སྐབས་བབ་ཀྱི་སློབ་ཚན་ཐོག་ལ་ཀྱི་ད་ངོ་སྤྲོད་བྱེད་ཡ་རེད། ད་ག་ནང་བཞིན་གྱི་དྲི་བ་དྲིས་ལན་བྱེད་ཡ་རེད། དེ་འདྲའི་གི་དུས་ཚོད་དེ་དམ་འཛིན་བྱེད་མ་ཐུབ་པ་བྱས་ནས། ཨ་ནི་ཅིག་ལབ་ད་ལབ་ནས་ད་ཅིག་དུས་ཚོད་འགྲོ་ཡ་འདྲ་བོ་ཅིག་དུས་ཚོད་བཅད་ཐབས་འདྲ་བོ་ཅིག་དེ་འདྲའི་ཅིག་གི་བརྗོད་གཞི་དམིགས་བསལ་ཅིག་མེད་བསྡད་པ། ཨ་ནི་ཅིག་ཉམས་སྣང་གི་རྣམ་པ་དང་ཡང་ན་ཨ་ནི་ཅིག་ཁ་གསལ་བོ་མེད་པའི་རྣམ་པ་གི་སྟེང་ནས་ཨ་ནི་ང་ཚོ་དེ་འདྲའི་ལབ་བསྡད་ཅིག་མང་པོ་ཡོང་བསྡད་རེད་བ། འོ་འདི་ཚོ་སྤང་དགོས་པའི་གལ་ཆེན་པོ་རེད། གཉིས་པ་དེ་ལ་ཧ་གོ་སོང་ངས་རེད་པས། ཤེས་སོང་ངས་ལབ་དུས། ད་ཧ་གོ་སོང་ངས་ལབ་དུས་སྤྱིར་བཏང་གི་དེའི་གི་དྲི་བ་དེ་ད་ང་ཚོ་སློབ་ཁྲིད་བྱེད་པའི་བརྒྱུད་རིམ་གྱི་ཁྲོད་ནས་དྲི་བ་དེ་མང་པོ་སླེབས་བསྡད་ཀྱི་རེད་པ། ཁྱེད་རང་གིས་ད་ཧ་གོ་སོང་བས་ལབ་ནས་དྲི་བ་དེ་མང་པོ་སླེབས་ཀྱི་རེད། ཡིན་ནའང་དེ་གཅིག་པོ་ཙམ་གྱིས་སློབ་ཕྲུག་གིས་ཧ་གོ་སོང་ལབ་ཡིན་ན་ད་ཧ་གོ་ཡོད་ཆགས་བརྩིས་ནས་འགྲོ་ཡ་ཅིག་རེད་པ། འོ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། སློབ་ཕྲུག་ལ་རིགས་མང་པོ་ཡོད་རེད་པ། ཁ་ཤས་ཀྱིས་ཁར་ཁ་ཐུག་ཧ་གོ་ན་ཧ་གོ་སོང་། ཧ་མ་གོ་ན་ཧ་གོ་མ་སོང་། འདི་ལབ་མཁན་ཡོད་རེད། མང་པོ་ཅིག་གིས་ཡང་ཧ་གོ་མ་སོང་ལབ་ཡ་ལ་ཅིག་ཏོག་ཙམ་བདེ་བོ་མེད་པ་དང་ཡང་ན་གདེང་ཚོད་མེད་པ་དང་ཡང་ན་ཅིག་ཏོག་ཙམ་དགེ་རྒན་ལ་ཞེད་སྣང་དང་དེ་འདྲ་གི་དབང་གིས་ཨ་ནི་ཧ་གོ་མ་སོང་ན་ད་ཚོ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 ད་ཀྱི་ད་ཧ་གོ་སོང་མདོག་མདོག་བཤད་མཁན་དེ་འདྲས་ཡོང་དེ་བ། དེ་འདྲས་ཡོང་སྐབས་སུ་ཨ་ནི་ང་ཚོ་ཧ་གོ་སོང་ངས་ལབ་དུས་སློབ་ཕྲུག་ཧ་གོ་སོང་ལབ་དུས་ང་ཚོ་ཧ་གོ་སོང་ཆ་ཅིག་འདི་བཞག་བཞག་པ་ཡིན་ན་ཨ་ནི་སློབ་ཕྲུག་གིས་ཧ་གོ་ཐུབ་ཡོད་མ་རེད་བ། དེ་བྱེད་དུས་ཨ་ནི་ཅིག་བརྗོད་གཞི་དེ་ད་ག་རང་གི་ཨ་ནི་ཅིག་ནག་ཁུང་རང་ངོ་ལ་ཧ་མ་གོ་བ་རང་དགོངས་ལ་ཨ་ནི་ལྷག་འགྲོ་ཡི་ཉེན་ཁ་ཆེན་པོ་ཅིག་ཡོད་དུས་ཨ་ནི་དེ་ཡང་ཅིག་གར་སོང་རང་འགྲོ་གི་ཡོད་མ་རེད། དེ་ནི་རེད་པས་ལབ་ཡ་ཅིག་རེད་བ། ད་ང་ཚོ་ཅིག་གར་སོང་ར། སློབ་ཕྲུག་གི་སྐད་ཆ་ཅིག་བཤད་པ་ཡིན་པས་ན། ཨ་ནི་དེ་ག་ས་ཅིག་ཚོར་བ་ཞེ་དྲག་མེད་པའི་སྟེང་ནས་ཡང་ན་དོ་སྣང་ཞེ་དྲག་མ་བྱས་པའི་སྟེང་ནས་རེད་པས། རེད་པས། ཡ་ད་ཅིག་ལབ་ད་འདྲ་པོ་ཅིག་དུས་ཚོད་ཅིག་ལྷོད་ལྷོད་འགྲོ་ཡག་གི་ཆེད་དུ་འདྲ་པོ་ཅིག་བཤད་བསྡད་ཡ་ཅིག་རེད་བ། འོ་འདི་ཚོ་དྲང་བདེན་ཡིན་གཅིག་མིན་གཅིག་ཨ་ནི་འདུག་བྱས་ནས་གང་ཐུབ་ཐུབ་ཉུང་ཉུང་བྱེད་དགོས་ཡ་ད། བྱུང་ན་ཨ་ནི་སྤང་དགོས་དེ་གལ་ཆེན་པོ་རེད། ཤེས་སོང་ངས་ད་ཚོར་བ། ད་དེ་ཚོ་སྤང་དགོས་རེད་ལབ་དུས་ད་དེ་ཚོ་རྩ་བ་ཉིད་ནས་ལབ་ཡ་ཡོད་མ་རེད། ལབ་ཀྱི་ཡོད་མ་རེད། རེད་བ། ཡིན་ནའང་དེ་ཚོ་ལབ་པ་དང་མཉམ་དུ། དཔེར་ན་ཧ་གོ་སོང་ངས། ག་འདྲ་ཧ་གོ་སོང་། ག་རེ་རེད་དོ། ལབ་ནས། སློབ་ཕྲུག་གི་ངོས་ནས་ཧ་གོ་ན། གོ་ལུགས་གོ་སྟངས་དེ་ཚོས་ གསལ་པོ་ཡོང་ཡག་གི་ཅིག་རོགས་འདེགས་བྱེད་ཐུབ་ཀྱི་དྲི་བ་མཉམ་དུ་གཏོང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་རེད་པས་ལབ་ཡིན་ན་རེད་པས། ཡིན་པའི་རྒྱུ་མཚན་ག་རེ་རེད་པ། དྲི་བ་དེ་ཚོ་ཡང་མཉམ་དུ་ཡོད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད་པ། སློབ་ཕྲུག་གི་གནས་ཚད། སློབ་ཕྲུག་གི་ཅིག་ག་རེ་ཟེར་ར། ནོར་འཁྲུལ། སློབ་ཕྲུག་གི་ཡར་རྒྱས། སློབ་ཕྲུག་གི་ཅིག་ད་སྐད་ཡིག་སྦྱངས་པ་ཡིན་ན་སྐད་ཡིག་གི་རྩལ་ག་རེ་གི་སྒང་ནས་ཅིག་དཀའ་ངལ་དང་གནས་སྟངས་ཡོད་པ་དང་དགེ་རྒན་གྱིས་ཅིག་ངོས་འཛིན་བྱེད་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨོ་དེ་རེད། ཨོ་དེ་ཚོ་མཉམ་དུ་དྲི་བ་དེ་ཚོ་དྲི་ཐུབ་ན་ཡག་པོ་ཡོད་རེད། ད་ནི་མཐའ་མ་དེ་ལ་དཔེར་ན་ཨ་མ་ལབ་ན་ཨ་མ་རེད་ལབ་དོ་བ། ལབ་དུས་ག་ལབ་རེད་ཟེར་ན། ད་ངས་གོང་ལ་ཨ་མ་ལབ་ཡག་གི་ཚིག་དེ་དོན་དག་དེ་ངས་འགྲེལ་བཤད་མང་པོ་ཅིག་བརྒྱབ་ཚར་རེད། ཚར་དུས། ད་སློབ་ཚན་གཞན་པ་ལབ་ན་རེད། མིང་ཚིག་གཞན་པ་བསླབ་ནས་འགྲོ་བསྡད་པའི་དེའི་རྗེས་ལ། ད་སློབ་ཕྲུག་གིས་ཨ་མ་ལབ་ཡག་དེ་ཧ་གོ་མེད་ན་རེད་བ། རྒན་ལགས་ཨ་མ་ལབ་ན་ག་རེ་རེད་ལབ་ནས་དྲི་བ་དྲིས་པ་ཡིན་ན་རེད་བ། ཨ་ནི་ལན་ལ། ཨ་མ་ལབ་ན་ཨ་མ་རེད་ལབ་པ་ཡིན་ན། ད་སློབ་ཕྲུག་དེ་གི་དྲི་བ་དེ་ལ་ཅིག་དོགས་པ་དེ་ལ་གསལ་པོ་ཡོང་ལན་རྩ་བ་ཉིད་ནས་མ་རེད་རེད་བ། ད་ཨ་མ་ལབ་ན་ག་རེ་རེད་ལབ་ཡོང་ན། ད་ཨ་མ་ལབ་ན་ཡང་ན་པར་ལམ་ནས་རེད་བ། ཨ་མ་དང་སྤུ་གུ་མཉམ་དུ་ཡོང་དུས་ཨ་ནི་འདི་ཨ་མ་རེད། འདི་སྤུ་གུ་རེད། ཨ་ནི་ངོ་སྤྲོད་བྱེད་ཡ། ཡང་ན་གཟུགས་པོ་རྣམ་འགྱུར་གྱི་སྒང་ནས་རེད་བ། ང་ཚོ་ཨ་མ་གིས་སྤུ་གུ་འདི་འདྲའི་ཁུར་ནས་འགྲོ་གི་རེད་བ། ཨ་མ་ལབ་ན་སྤུ་གུ་ཆུང་ཆུང་དེ་འདྲའི་ཁུར་མཁན། ཨ་ནི་སྤུ་གུ་ལ་ནུ་མ་སྣུན་མཁན་རེད་པ། ཨོ་དེ་ཚོ་ཟེར་ནས་གང་ལྟར་ཨ་ནི་ལུས་ངག་གི་རྣམ་འགྱུར་གྱི་མཉམ་དུ་གཞོགས་འདེགས་བྱེད་པ་དང་། ཡང་ན་པར་དང་ཅ་ལག་གི་གཞོགས་འདེགས་བྱེད་པའི་སྟེང་ནས་ཨ་ནི་འདུག་སེ་བྱས་ནས་ཨ་མ་ར་སྤྲོད་བྱེད་པ་བྱེད་པ་ཡིན་པས་ན་སློབ་ཕྲུག་གི་དྲི་བ་དང་དོགས་པ་ཏག་ཏག་སེལ་ཐུབ་ཀྱི་རེད། རེད་བ། དེ་མ་གཏོགས་ཨ་མ་ལབ་ན་ཨ་མ་རེད་ལབ་བསྡད་པས་ན། ཨ་མ་ལབ་ཡ་ཚིག་དེ་སློབ་ཕྲུག་ཁ་ནས་ཡོང་གི་ཡོད་རེད། ཡིན་ནའང་ཁོས་གི་མིང་དང་དོན་གཉིས་པོ་དེ་མཉམ་དུ་འཇུག་ཐུབ་ཀྱི་ཡོད་མ་རེད། ཨ་ལས་ཨ་མ་ལབ་ཡ་མིང་དེ་དོན་དེ་ལ་འཇུག་གི་འདུག་བ། དོན་འདི་གི་མིང་རེད་འདུག་བ་བསམ་བསམ་དེ་ངོས་ཟིན་མ་ཐུབ་ནས་དྲི་བ་དྲི་གི་ཡོད་རེད་བ། བྱས་ཙང་ཨ་ནི་དེའི་སྐབས་སུ་ཨ་ནི་ལན་རྒྱག་སྟངས་ཀྱི་སྟེང་ནས་ཡིན་པ་ཡིན་ན་ཡང་ཨ་ནི་སློབ་ཕྲུག་ལ་ཅིག་གསལ་བོ་ཡོང་ཡ་གི་ཨ་ནི་ལན་རྒྱག་དགོས་ཡ་ད། ཨ་ནི་ཐབས་ལམ་འདྲ་མིན་སྣ་ཚོགས་བེད་སྤྱོད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལགས་སོ། ཨ་ནི་དེ་རིང་དེ་ག་ཙམ་ཡིན། ཐུགས་རྗེ་གནང་།